ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་5པའི་ཚེས་14ཉིན་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་11དང་12སུ་ནང་ལ་ཨ་ནི་ར་ཤི་ཡའི་དེར་ད་ཅིག་གྲོས་ཚོགས་འོག་མ་དེ་འདྲ་ཌུ་མ་ལབ་མཁན་དེ་ངོས་ནས་ཨ་ནི་དམིགས་བསལ་དེར་ད་ཅིག་ཁྲིམས་གསར་བ་ཅིག་བཟོས་འདུག་བ། ཨ་ནི་ད་འདི་དེ་འདྲ་ཁྲིམས་གསར་བ་དེ་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁའོ་ད་ཅིག་དམིགས་བསལ་དེར་ད་ཐོབ་ཐང་ཡིན་ནའང་རེད། ཡང་མིན་ན་ཨ་ནི་དབང་ཆ་ཅིག་སྤྲད་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་ཁའོ་ད་ཅིག་ཁྲིམས་གསར་བ་དེ་སྐོར་ལ་ཨ་ནི་ཡང་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་11དང་12སུ་ནང་ལ་ར་ཤི་ཡའི་དེར་ད་ཅིག་གྲོས་ཚོགས་འོག་མ་ཌུ་མ་ལབ་མཁན་དེ་ངོས་ནས་ཨ་ནི་དམིགས་བསལ་དེར་ད་ཅིག་ཁྲིམས་གསར་བ་ག་རེ་ཞིག་བཟོས་རེད། ཨ་ནི་ད་དེ་དེ་འདྲ་ཁྲིམས་གསར་བ་དེ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁའོ་ད་ཅིག་དམིགས་བསལ་དེར་ད་དབང་ཆ་དེ་ག་རེ་སྤྲད་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ར་ཤི་ཡའི་དེར་ད་ཅིག་མི་སེར་ཡིན་ན་རེད། གང་ལྟར་ར་ཤི་ཡའི་མི་མང་ག་ལ་གང་འཚམ་ཅིག་ཨ་ནི་ཕྱི་རྒྱལ་ཁབ་ནང་ལ་ཡོད་རེད་བ། ད་གང་ལྟར་ཕྱི་རྒྱལ་ཁབ་ནང་ལ་ལས་ཀ་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་རྒྱུ་མཚན་གཞན་མ་ལ་བརྟེན་བྱས་གང་ལྟར་ར་ཤི་ཡའི་མི་མང་ག་ལ་གང་འཚམ་ཅིག་གང་ལྟར་ཕྱི་རྒྱལ་ཁབ་ནང་བསྡད་ཀྱི་རེད། འོ་དེ་འདྲ་སོང་ད་འདི་དེ་འདྲ་མི་མང་ཚོ་ངོས་ནས་ཨ་ནི་ཡང་མཚམས་མཚམས་ཁ་ལ་ད་ཅིག་ཕྱི་རྒྱལ་ཁབ་སུ་ནང་ལ་ད་ཅིག་ཁྲིམས་འགལ་གྱི་དེ་རེད་ད་ལས་ཀ་སུ་ར་བྱས་པ་ལ་བརྟེན་བྱས་ཨ་ནི་ད་འདི་དེ་འདྲ་ཕྱི་རྒྱལ་ཁབ་སུ་ངོས་ནས་ཨ་ནི་དེ་མི་མང་ཚོ་ཁ་ལ་ད་ཅིག་འཛིན་བཟུང་བྱས་དེ་འདྲ་གང་ལྟར་བས་དཀའ་ངལ་འཕྲད། ད་འཛིན་བཟུང་བྱས་ཡིན་ནའང་དེ་འདྲ་གང་ལྟར་བཀག་ཉར་སུ་ར་བྱས་དེ་འདྲ་གང་ལྟར་བས་དཀའ་ངལ་དེ་འདྲ་འཕྲད་ཀྱི་རེད་བ། ཨ་ནི་ད་དེ་བས་དེ་ཕྱི་རྒྱལ་ཁབ་ཙམ་མིན། དཔེར་ན་ད་ཡུ་རོབ་ཡིན་ནའང་རེད། གང་ལྟར་ཨ་རིའི་མི་མང་ཚོ་ཡང་ད་དཔེར་ན་ར་ཤི་ཡའི་ནང་ལ་འཛིན་བཟུང་བྱས་དེ་འདྲ་གང་ལྟར་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ཟེར་དེ་ཕྱི་རྒྱལ་ཁབ་ངོས་ནས་དེ་འདྲ་ད་ཅིག་འཛིན་བཟུང་བྱེད་རྒྱུ་དེ་འདྲ་ད་ཅིག་ར་ཤི་ཡའི་མི་མང་ཚོ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཁ་ལ་ད་ཅིག་ཐད་ཀར་གང་ལྟར་སྐྱབས་ཆོག་པའི་དེ་འདྲའི་གང་ལྟར་བས་ཁྲིམས་གཅིག་གང་ལྟར་ཁ་སང་ར་ཤི་ཡའི་གྲོས་ཚོགས་འོག་མ་ངོས་ནས་བཟོས་འདུག་ད་རྡོག་རྡོག་གང་ལྟར་དེ་གི་ཁྲིམས་དེ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དམིགས་བསལ་གྱི་དབང་ཆ་ག་སྤྲད་ཟེར་ན། ད་དེ་དཔེར་ན་ག་ཟེར་དེ་དཔེར་ན་ཡུ་རོབ་རྒྱལ་ཁབ་དེ་འདྲ་ལི་ཐུ་ཝེ་ནི་ཡའི་ནང་ལ་ར་ཤི་ཡའི་དེ་རེད་ད་ཅིག་མི་སེར་ཅིག་ཨ་ནི་ལི་ཐུ་ཝེ་ནི་ཡའི་ཉེན་རྟོག་ལས་ཁུངས་ངོས་ནས་འཛིན་བཟུང་བྱས་རེད་བ། ཨ་ནི་དེ་གི་འཛིན་བཟུང་དེ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལི་ཐུ་ཝེ་ནི་ཡའི་ཉེན་རྟོག་ལས་ཁུངས་ཡིན་ནའང་རེད། ཡང་མིན་ན་ལི་ཐུ་ཝེ་ནི་ཡའི་དེ་རེད་ད་ཅིག་ཁ་ལོ་འཛིན་བཟུང་བཀའ་བཏང་མཁན་གང་ལྟར་ཁྲིམས་ཁང་སུ་ངོས་ནས་ཨ་ནི་ར་ཤི་ཡའི་ཁྲིམས་ཁང་དང་ད་ཉེན་རྟོག་ལས་ཁུངས་མཉམ་དུ་འབྲེལ་བ་མ་བྱས་དེ་འདྲ་གི་འཛིན་བཟུང་བྱས་པ་ནི་དེའི་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ཐད་ཀར་གང་ལྟར་ར་ཤི་ཡའི་དམག་མི་ལ་བཀའ་བཏང་བྱས་ད་དེའི་མི་མང་དེ་དེའི་གང་ལྟར་མི་སེར་དེ་སྐྱབས་བཀའ་བཏང་ཆོག་དེ་འདྲ་གང་ལྟར་བས་ཁྲིམས་ཅིག་ད་ཁ་སང་ར་ཤི་ཡའི་གྲོས་ཚོགས་འོག་མ་ངོས་ནས་བཟོས་འདུག་བ། ད་དེ་ཡང་ད་ལྟ་ངས་ལི་ཐུ་ཝེ་ནི་ཡའི་དཔེ་ཆ་སྤྲད་ཙམ་ཅིག་མ་གཏོགས་ད་གང་ལྟར་ཕྱིའི་རྒྱལ་ཁབ་ལ་སྐབས་སུ་ད་རྒྱལ་ཁབ་ག་བ་ནས་ལབ་ཀྱི་རེད། ད་ཐ་མ་ང་ཚོ་ཨ་རི་ཡང་དེ་ནང་ཚུད་རེད་བ། ཨ་རི་ཡུ་རོབ་ད་གང་ལྟར་ཚང་མ་ཚུད། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་ད་ཁྲིམས་འདི་ལྕགས་སྲིན་པོ་ཡང་འདི་གང་ལྟར་ཁྲིམས་ད་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་བཟོས་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་ཁྲིམས་བཟོ་ཡ་དེ་སྒང་ལ་ད་རྒྱབ་སྐྱོར་བྱེད་མཁན་སུ་ངོས་ནས་འགྲེལ་བཤད་ག་རེ་བྱས་ད་དེ་གང་ལྟར་ད་ཅིག་ར་ཤི་ཡའི་གཞུང་ཡིན་ནའང་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ར་ཤི་ཡའི་མི་མང་གི་ད་བདེ་འཇགས་དང་གང་ལྟར་ད་ར་ཤི་ཡའི་མི་མང་གི་བདེ་འཇགས་ལ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཁྲིམས་གཅིག་བཟོས་རེད། ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡའི་གཞུང་ཁོ་རང་ངོས་ནས་ད་འགྲེལ་བཤད་ག་རེ་ད་དེ་གང་ལྟར་ཁྲིམས་དེ་བཟོ་དགོས་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ད་ཅིག་ཡུ་རོབ་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཚུར་ར་ཤི་ཡ་ལ་གང་ལྟར་ད་ཅིག་ཁེངས་སེམས་སུ་ར་ཡིན་ནའང་གང་ལྟར་ར་ཤི་ཡ་ལ་ཚུར་གང་ལྟར་དཀའ་ངལ་ཞེ་པོ་སྤྲད་འདུག་འོ་ད་དེ་འདྲའི་སྐབས་སུ་ཡང་མཚམས་མཚམས་ད་ཡུ་རོབ་རྒྱལ་ཁབ་སུ་ངོས་ནས་ད་ར་ཤི་ཡའི་མི་མང་ངོས་ནས་ཁྲིམས་འགལ་ལས་ཀ་མ་བྱས་ན་གང་ལྟར་རྐང་བཙུགས་ནས་ཡང་ཟིན་མེད་དེ་འདྲ་ཡང་དཀའ་ངལ་དང་འཕྲད་སྲིད་རེད། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ལན་གང་ལྟར་ཁྲིམས་དེ་བཟོས་པ་རེད་ལབ་དེ་འདྲའི་འགྲེལ་བརྗོད་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་དེ་གི་ཁྲིམས་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ར་ཤི་ཡའི་གཞུང་ངོས་ནས་དེ་འདྲའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ད་ལྟ་ཁྲིམས་དེ་ལ་ཏོག་ཙམ་གང་ལྟར་ངོ་རྒོལ་བྱེད་མཁན་ཚོ་ཡང་འགྲེལ་བཤད་རྦད་དེ་ལོགས་ཀ་བྱེད་ཀྱི་འདུག་བ། ད་ཁོ་ཚོ་འགྲེལ་བཤད་དེ་ག་རེ་བྱེད་འདུག་ད་དེ་གང་ལྟར་ད་དེ་ད་ལན་ད་ལྟ་ར་ཤི་ཡའི་གྲོས་ཚོགས་འོག་མ་ངོས་ནས་དེ་འདྲ་གི་ཁྲིམས་བཟོས། ཨ་ནི་དེ་གི་ཁྲིམས་དེ་གི་པུ་ཏིན་ལ་དམིགས་བསལ་གྱི་དེ་རིང་དབང་ཆ་སྤྲད། ད་དེ་ངའི་གནས་ཚུལ་ད་གང་ལྟར་ད་ལྟ་ན་ནིང་དུ་ད་ག་ཟེར་དེ་འཇར་མ་ནི་གི་དེ་རིང་ད་ཅིག་གསང་བའི་ལས་ཁུངས་དང་དེ་མཉམ་དུ་ད་ལྟ་སྦལ་ཏིག་གི་རྒྱལ་ཁབ་དེ་ཚོ་གང་ལྟར་གསང་བའི་ལས་ཁུངས་ཁ་ཤས་ངོས་ནས་གནས་ཚུལ་ཅིག་ག་རེ་དེ་རེད། ད་དེ་གང་ལྟར་ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་བཙན་འཛུལ་བྱས་ཙམ་མ་ཡིན་པ་དེ་གི་རྗེས་ནས་ཨ་ནི་ནེ་ཊོ་གི་རྒྱལ་ཁབ་གཞན་མ་ཚོ་ལ་རྦད་དེ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད། དེ་འདྲའི་གང་ལྟར་བས་གསང་བའི་གནས་ཚུལ་མང་པོ་ཞིག་གང་ལྟར་ཁོང་ཚོ་ཕྱི་ལོགས་ལ་བསྟན་ཡིན་པ། དཔེར་ན་དེ་ཕྱི་ལོགས་བསྟན་པའི་སྐབས་སུ་དེའི་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའི་གང་ལྟར་ར་ཤི་ཡ་དེ་ཁྱོན་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁོ་ཚོས་ཁས་ལེན་མ་བྱས་ཙམ་མ་ཡིན་པ་ད་ལྟ་ད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཉམས་ཞིབ་པ་དང་གང་ལྟར་མཁས་དབང་ག་ལ་གང་ས་དེ་ལམ་སང་ལས་སླ་པོ་ཁོ་ཚོས་ཁས་ལེན་བྱེད་མ་རེད། ད་དེ་ག་རེ་ཟེར་ན་དེ་ག་ཟེར་དེ་ར་ཤི་ཡའི་ངོས་ནས་ནེ་ཊོ་རྒྱལ་ཁབ་གཞན་མ་ཡིན་ན་ཡང་གང་ལྟར་ཡུ་རོབ་རྒྱལ་ཁབ་གཞན་མ་ལ་བཙན་འཛུལ་ག་འདྲ་བྱས་རེད། དང་པོ་ཁོ་ཚོས་ཡུཀ་རེན་བརླག་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་དེ་བར་དེ་བཙན་འཛུལ་བྱས་ཏེ་ཡོང་སྲིད་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་འགྲེལ་བཤད་བརྒྱབ་བྱས་ཁས་ལེན་བྱེད་ཀྱི་མི་འདུག་བ། ད་ཡིན་ན་ད་ལན་ར་ཤི་ཡའི་གྲོས་ཚོགས་འོག་མ་ངོས་ནས་དེ་འདྲའི་ཁྲིམས་བཟོ་ཡས་ད་ག་རང་གི་ད་ གང་ལྟར་ད་ཡུ་རོབ་རྒྱལ་ཁབ་ཡིན་ན་ཡང་གང་ལྟར་ནེ་ཊོ་རྒྱལ་ཁབ་ཚོ་ལ་མ་འོངས་པར་ར་ཤི་ཡས་བཙན་འཛུལ་བྱེད་གང་ལྟར་ད་ཅིག་གང་ལྟར་འགོ་བཙུགས་རྒྱུ་འདྲ་བོ་ཅིག་རེད་ལ། ད་འདི་ག་རེ་ཟེར་ན་ད་ད་ལན་ད་ལྟ་ཁྲིམས་འདི་གི་དམིགས་ཡུལ་གཙོ་བོ་དེ་ད་འདི་ད་ལྟ་ཕྱིའི་རྒྱལ་ཁབ་ནང་ལ་ད་ཅིག་གང་ལྟར་ཕྱིའི་རྒྱལ་ཁབ་ཚོ་ནས་འཛིན་བཟུང་བྱེད་རྒྱུ་ག་ནི་ར་ཤི་ཡའི་མི་མང་ཚོ་སྐྱབས་པ་རེད་འདུག་བ། འོ་ད་དེ་དེ་འདྲའི་གང་ལྟར་སྐྱབས་པའི་ག་འོ་ད་ཅིག་གང་ལྟར་རྒྱུ་མཚན་སྤྲད་ན་དེ་གང་ལྟར་འགྲེལ་བཤད་རྒྱག་སྟངས་དེ་འདྲའི་གང་ལྟར་རྒྱུ་མཚན་སྤྲད་དེ་འདྲའི་གང་ལྟར་ཁྲིམས་དེ་ད་ལོ་བཟོ་བ་ཙམ་ཅིག་མ་གཏོགས་དེ་འདྲའི་གང་ལྟར་ད་ཅིག་རྒྱུ་མཚན་ཅིག་སྔོན་མ་རང་སྤྲད་ནས་གང་ལྟར་ར་ཤི་ཡའི་མི་མང་སྐྱབས་པ་དང་བཙན་འཛུལ་དེ་བྱས་རོ། དཔེར་ན། སྔོན་མ་ད་ཇོར་ཇི་ཡ་ནང་ལ་ར་ཤི་ཡས་བཙན་འཛུལ་བྱས། འདི་ག་རྗེས་ནས་ཡུཀ་རེན་ནང་ལ་བཙན་འཛུལ་བྱས། ཁོ་ཚོ་གི་རྒྱུ་མཚན་འདི་སྤྲད་རོ་བ། དཔེར་ན་ཇོར་ཇི་ཡ་ནང་ལ་ག་རེ་ཟེར་ན་ད་ཕ་གི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་གྲངས་ཉུང་མི་རིགས་ཚོ་ལ་ཇོར་ཇི་ཡའི་ངོས་ནས་དབྱེ་འབྱེད་བྱེད་འདུག་ཨ་ནི་དེ་གཅིག་པ་གཅིག་རྐྱང་ད་ཡུཀ་རེན་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་ས་ཁུལ་ཌོན་བྷཱས་ནང་ལ་ཡོད་རྒྱུ་ཨ་ནི་ར་ཤི་ཡའི་མི་རིགས་གྲངས་ཉུང་མི་རིགས་ཚོ་ལ་ཡང་ཡུཀ་རེན་གྱི་ཐོབ་ཐང་ཏག་ཏག་སྤྲད་ཀྱི་མེད་པ་ཨ་ནི་མཐོང་ཆུང་བྱས། དེ་འདྲའི་གང་ལྟར་རྒྱུ་མཚན་ཞིག་སྤྲད་བྱས་ཨ་ནི་ཌོན་བྷཱས་སི་མི་སྐྱབས་ཡ་ཆེད་དུ་ར་ཤི་ཡའི་དམག་མི་བཏང་རོགས་ཡུཀ་རེན་ནང་ལ། འོ་དེ་འདྲ་སོང་ཙང་ད་དེའི་སྐབས་སྤྱིར་བཏང་ཁྲིམས་དེ་དེ་ཡ་མ་རེད། དེ་ཡིན་ན་གང་ལྟར་ལག་ལེན་དུ་ད་རང་ལྟ་འོ་དེ་ནང་ད་ད་ལྟའི་ཆར་100%་ག་ད་ལྟའི་ཆར་དེ་འདྲ་ཁྲིམས་བཟོའི་སྐབས་སུ་མང་པོ་100%་དེ་འདྲ་གང་ལྟར་དཀའ་ངལ་དེར་ད་འཕྲད་སྲིད་ལ། ད་དེ་ག་རེ་ཟེར་ན་ད་ར་ཤི་ཡའི་གྲངས་ཉུང་མི་རིགས་ཡོད་ས་དེ་ད་ཡུཀ་རེན་དང་ཇོར་ཇི་ཡ་ཙམ་མ་ཡིན་པ་བལ་ཊིག་གི་རྒྱལ་ཁབ་ག་ལ་གང་རྒྱལ་ཁབ་གསུམ་ཀ་ནང་ལ་ར་ཤི་ཡའི་གྲངས་ཉུང་མི་རིགས་འདུག་བ། དཔེར་ན་ང་ཚོ་ག་ཟེར་དེ། ལི་ཐོ་ནི་རེད། ཨི་སི་ཊོ་ནི་རེད། ཨ་ནི་ད་ལྟ་ག་ཟེར་ལེ་ཐི་ཝི་དེ་ཚོ་ནང་ལ་འདུག་བ། འོ་དེར་སོང་ཙང་ཡང་དེ་ཚོ་ལ་རྒྱུ་མཚན་ད་རང་སྤྲད་བྱས་ད་དེའི་གཞུང་དེ་ཚོ་ངོས་ནས་ཨ་ནི་ང་ཚོ་མི་མང་ལ་བ་དེ་ཁྲིམས་འགལ་གྱི་དཀའ་ངལ་སྤྲད་ཡོད། ཨ་ནི་ཁྲིམས་འགལ་འཛིན་བཟུང་བྱས་དེ་འདྲ་བྱེད་དུས་སུ་ཡང་བཀའ་དེར་བཏང་བྱས་བཙན་འཛུལ་དེར་བྱེད་སྲིད་རོ། འོ་དེ་འདྲ་སོང་ཙང་ད་དེ་གི་ཁྲིམས་དེ་ལ་ངོ་རྒོལ་བྱེད་མཁན་ཚོ་འགྲེལ་བཤད་ག་ཅི་ད་དེ་ག་ནས་100%་ག་ནས་མ་འོངས་པར་ར་ཤི་ཡའི་ངོས་ནས་ད་ཅིག་ཡུ་རོབ་དང་ནེ་ཊོ་ཚོ་ལ་བཙན་འཛུལ་དང་ཡང་མ་ག་དེ་ཚོ་ལ་ཕར་གང་ལྟར་དེ་ཚོ་ནང་ལ་གང་ལྟར་དབང་ཆ་རྒྱ་སྐྱེད་བྱེད་ག་ལ་ད་ཅིག་རྒྱུ་མཚན་ཅིག་སྤྲད་ཡང་མ་ག་ད་ཁྲིམས་ཐོག་ནས་གང་ལྟར་འགྲེལ་བཤད་རྒྱག་ག་ཆེད་དུ་ད་ལན་གྱི་ཁྲིམས་དེ་ཟེར་བ་རེད་ལ། ཡང་དེ་འདྲའི་གང་ལྟར་ཡང་ཕེ་ད་ཁ་ལོ་ཡང་འགྲེལ་བཤད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་གང་ལྟར་ག་རེ་མེད་གང་ལྟར་ད་ག་ཟེར་དེ། ད་ད་ལྟ་ང་ཚོ་འཇར་མ་ནི་དང་བལ་ཊིག་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡང་ཨེ་ཤི་པ་ཡིན་ན་རེད། གང་ལྟར་ད་མང་པོ་ཞེ་པོ་ཅིག་དེ་རེད་ཚོད་དཔག་བྱེད་ཡོད་པ། ད་ཅིག་ག་རེ་ཟེར་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡུཀ་རེན་བྱས་ནས་ནེ་ཊོ་དང་ཡུ་རོབ་ལ་བཙན་འཛུལ་བྱེད་སྲིད་ཀྱི་ལབ་འདུག་ད་དེ་ཚོ་ཡང་རྦད་དེ་བྱེད་སྲིད་ཀྱི་མ་རེད་ལབ་མཁན་དེ་ང་ཚོ་ཡང་རྦད་དེ་གཏན་འཁེལ་དེ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་གྲོས་ཚོགས་འོག་མ་ངོས་ནས་ད་ཅིག་དམིགས་བསལ་གྱི་ཁྲིམས་གསར་པ་བཟོས་དང་དེ་ད་ལྟ་ཁྲིམས་དེ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་ད་ཅིག་དམིགས་བསལ་ག་འོ་ད་ཅིག་དབང་ཆ་སྤྲད་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གསལ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།